Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་སངས་རྒྱས་དང་བདག་ཉིད་ཆེན་པོ་མ་ཧཱ་ཏ་མ་གྷན་དྷིའི་ལམ་སྟོན་གྱི་འོག་ལ་འཛམ་གླིང་ཞི་བདེའི་ལྷན་ཚོགས་ཀྱི་དབུ་འབྱེད་གསུང་བཤད་གནང་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་གསར་དུ་འབྱོར་བའི་བོད་མི་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་བའི་སྙིང་དོན་དང་། ད་ག་ནང་བཞིན་བཞུགས་སྒར་དུ། ཉེ་ཆར་བོད་ནང་རང་སྲེག་ཞི་རྒོལ་བ་བསྟན་རྒྱལ་དམ་པ་དེའི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་སྨོན་ལམ་མཆོད་འབུལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་བོད་ཀྱི་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀྱི་ལས་འགན་རྩིས་སྤྲོད་རྩིས་ལེན་གྲུབ་པའི་རྗེས་ཀྱི་གནས་ཚུལ་དང་། ཡང་སྐུ་ཚབ་དོན་གཅོད་ཀྱི་ལས་གནས་ནས་འཁྱུར་བའི་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་ནང་ལ་2016གི་སྲིད་འཛིན་འོས་བསྡུའི་སྐབས་སུ་ར་ཤི་ཡ་ཡིས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་དམིགས་བསལ་དྲི་ཞིབ་པས་འདིའི་ནང་ལ། སྲིད་འཛིན་ཊམ་གྱི་རྒྱལ་དོན་སྲུང་སྐྱོབ་བློ་འདོན་པ་མའི་ཀལ་ཧྥི་ལིན་གྱིས་ར་ཤི་ཡ་དང་ཁོ་རང་གི་འབྲེལ་བའི་སྐོར་ལ་གཞུང་ལ་གནས་ཚུལ་དྲང་བདེན་བཤད་མེད་པའི་ནག་ཉེས་ངོས་ལེན་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མཐོ་སློབ་ཞིག་ཏུ་རྒྱ་གར་གྱི་ས་ཁུལ་མང་པོ་ནས་ཡོང་བའི་རིག་གནས་མཁས་དབང་དང་གྷན་དྷིའི་རྗེས་འཇུག་མི་སྣ་ཁག་གིས་འཛམ་གླིང་གི་ཞི་བདེའི་སླད་ལ་བགྲོ་གླེང་ལྷན་ཚོགས་ཤིག་གི་དབུ་འབྱེད་གསུང་བཤད་ཀྱི་ནང་ལ། རྒྱ་གར་གྱི་གནའ་བོའི་རིག་གཞུང་གི་ལེགས་བཤད་དེ་དག་ནི་དེང་དུས་འཛམ་གླིང་གི་ཞི་བདེའི་དོན་དུ་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ངེས་རེད་ཅེས་བཀའ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་12པའི་ཚེས་2རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་རྒྱ་གར་གཞུང་གི་མཐོ་རིམ་སློབ་གྲྭ་ཞིག་ཏུ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བདག་ཉིད་ཆེན་པོ་མ་ཧཱ་ཏ་མ་གྷན་དྷིའི་ལམ་ལ་རྗེས་འཛིན་གྱི་ཐོག་ནས་འཛམ་གླིང་གི་ཞི་བདེའི་སླད་བགྲོ་གླེང་ལྷན་ཚོགས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷིའི་སྐུ་ཚེའི་རྣམ་ཐར་དང་། དམ་པ་དེ་ཉིད་ཀྱི་དགོངས་བཞེད་ལྟ་གྲུབ་དེ་དག་ཁྱབ་སྤེལ་དང་། འཛིན་སྐྱོང་སྤེལ་གསུམ་གནང་མཁན། གྷན་དྷི་སམ་རི་ཐི་དང་དར་ཤན་ས་མི་ཐི་བསྟི་གནས་སྒྲིག་འཛུགས་དེ་གཉིས་ཀྱིས་བགྲོ་གླེང་ལྷན་ཚོགས་འདི་གོ་སྒྲིག་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་མཛད་སྒོར་གདན་ཞུ་གྲུབ་པའི་རྗེས་ལ་ཐོག་མར་ཚོགས་འཛོམས་མི་མང་ཡོངས་ཀྱིས་རྒྱ་གར་གྱི་རྒྱལ་གླུ་བཏང་གནང་བ་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་རྟེན་འབྲེལ་གྱི་སྒྲོན་མེ་ཞལ་འབྱེད་གནང་བ་དང་། རྒྱ་གར་གྱི་སློབ་ཕྲུག་ན་གཞོན་རྣམས་ཀྱིས་ཆོས་རོལ་གླུ་དབྱངས་ཕུལ་བའི་རྗེས་ལ། ཐོག་མར་གྷན་དྷི་སམ་རི་ཐི་དང་དར་ཤན་ས་མི་ཐི་སྒྲིག་འཛུགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་ལག་ཤི་མི་དཱས་ཀྱིས་གསུང་བཤད་ཀྱི་ནང་སྙིང་དོན། དེང་སྐབས་རྡུལ་ཕྲན་མཚོན་ཆའི་དམག་འཁྲུག་འབྱུང་ཉེན་དང་། མི་རྣམས་ཡིད་ཆེས་བློ་གདེང་མེད་པའི་འཐབ་རྩོད་ཀྱི་དུས་སྐབས་ཉེན་ཚབས་ཅན་འདིའི་ནང་ལ། There is no other personality than Pavan Pavan ji. སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཨ་ཧིམ་སའམ་འཚེ་མེད་ཞི་བའི་ལམ་སྟོན་དེ་དག་རྗེས་འཛིན་བྱས་པ་ཡིན་ན་འཛམ་གླིང་གི་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་དུས་རབས་འདིའི་ནང་ལ་བྱམས་བརྩེ་དང་ཞི་བདེའི་ལམ་སྟོན་གྱི་རླབས་ཆེན་དབུ་ཁྲིད་དམ་པ་དེ་ཡིན་པས། དེ་རིང་འདིར་མཛད་སྒོར་བྱིན་གྱིས་བརླབས་པར་མཛད་པར་བཀའ་དྲིན་ཆེ་ཞེས་ཞུས་ཡོད་པ་རེད། This combination or this gathering དེ་ནས་བཀའ་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་ཀྱི་ནང་ལ། དེ་རིང་གི་ལྷན་ཚོགས་འདི་ཡིས་མ་འོངས་མི་རབས་ཚོས་འཛམ་གླིང་གི་ཞི་བདེའི་དོན་དུ་བྱ་ཐབས་ལག་ལེན་དང་རྒྱུན་འཛིན་བྱེད་རྒྱུར་བཟང་ཕྱོགས་ཀྱི་ལམ་སྟོན་ཞིག་བྱེད་ཐུབ་ཀྱི་རེད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ནང་ལ་ཞི་བདེའི་དེད་དཔོན་དེ་ཉིད་ཡིན་པས། ཁོང་གི་ལམ་སྟོན་དབུ་ཁྲིད་ཀྱི་འོག་ལ་བོད་མི་རྣམས་ཀྱི་དཀའ་སྡུག་གནས་སྟངས་འདྲ་མིན་གྱི་འོག་ལ་ཡང་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་འཚེ་མེད་ཞི་བའི་ཐབས་ལམ་གཅེས་འཛིན་གནང་སྟེ་བདེན་དོན་རྩོད་ལེན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། Since we created this problem, we have the full responsibility to reduce this, eventually eliminate this man-made problem. དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འགྲོ་བ་མི་རྣམས་ནི་དངོས་འབྲེལ་དུ་ཆོས་ལུགས་དང་མི་རིགས་སོགས་ཀྱི་ཁྱད་པར་དེ་དག་ལ་ལྟོས་མེད་ཀྱིས། རྩ་བའི་འགྲོ་བ་མི་རིགས་ཡོངས་རྫོགས་སྤུན་ཟླ་ཕུ་ནུ་ལྟ་བུ་གཅིག་གྱུར་ཡིན་པ་ངོས་འཛིན་དང་འདུ་ཤེས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ཞེས་དང་། ངོས་ནས་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་ཁྱབ་སྤེལ་བྱེད་དགོས་དོན་གཙོ་བོ་དེ་ནི། འགྲོ་བ་མི་རྣམས་ཀྱིས་མྱོང་ཚོར་བྱེད་བཞིན་པའི་དཀའ་རྙོག་འདི་དག་ཚང་མ་མིས་བཟོས་པའི་དཀའ་རྙོག་རེད་ཅེས་གསུངས་ཡོད་པ་རེད། དཀའ་རྙོག་འདི་དག་འགྲོ་བ་མི་རིགས་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་ཡིན་པར་བརྟེན། དཀའ་ངལ་འདི་དག་ཇེ་ཉུང་དུ་གཏོང་རྒྱུ་དང་། མཐའ་མ་དཀའ་རྙོག་རྩ་བ་ནས་མེད་པ་བཟོ་རྒྱུའི་ལས་འགན་དེ་ཡང་འགྲོ་བ་མི་རྣམས་རང་ཉིད་ཀྱི་ཐོག་ལ་ཡོད་རེད། འོན་ཀྱང་དཀའ་རྙོག་དེ་དག་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་སེལ་ཐབས་མེད་པས། གཙོ་བོ་ནང་སེམས་རྒྱུད་ཞི་དུལ་གྱི་སྒོ་ནས་འཛམ་གླིང་གི་ཞི་བདེ་བསྐྲུན་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། India, only this country, I think 1000 years is a knowledge, quite full of sort of knowledge about. དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ལེགས་བཤད་ཀྱི་ནང་ལ་མིའི་སེམས་ཁམས་ཀྱི་རིག་གནས་ཧ་ཅང་གཏིང་ཟབ་ཕུལ་བྱུང་ཞིག་ཡོད་པ་འདིའི་ནང་ལ། མིའི་སེམས་ཁམས་ཀྱི་ངོ་བོ་ངོས་འཛིན་དང་ལེགས་བཅོས་གཏོང་རྒྱུའི་ཐབས་ལམ་ཡོད་པ་འདི་དག་ ཆོས་ལུགས་ཀྱི་ཆ་ཤས་ཤིག་ཏུ་ངོས་འཛིན་མ་བྱས་པར། སློབ་སྦྱོང་བྱས་ཏེ་ཇི་ལྟར་ལུས་ཀྱི་འཕྲོད་བསྟེན་གཅེས་འཛིན་བྱེད་བཞིན་པ་དང་ཕྱོགས་མཚུངས། ནང་སེམས་ཁམས་ཀྱི་འཕྲོད་བསྟེན་ཇེ་བཟང་དུ་གཏོང་རྒྱུའི་ཐབས་ཤེས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་དང་བདག་ཉིད་ཆེན་པོ་མ་ཧཱ་ཏ་མ་གྷན་དྷི་ལྟ་བུ་རྒྱ་གར་གྱི་སྐྱེས་ཆེན་དམ་པ་ཁོང་རྣམས་ཀྱིས་གཙོ་བོ་ནང་སེམས་ཀྱི་ངོ་བོར་བརྟག་དཔྱད་གནང་སྟེ་མི་བཟང་པོ་ཞིག་བྱེད་རྒྱུར་ལམ་སྟོན་གནང་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས། I think some extent he combined modern knowledge plus ancient Indian knowledge and he བདག་ཉིད་ཆེན་པོ་གྷན་དྷི་ཡིས་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ལེགས་བཤད་དང་དེང་དུས་ཤེས་ཡོན་གཉིས་ཟུང་འབྲེལ་གནང་སྟེ། གཙོ་བོ་ཁོང་གིས་ཚུལ་ཁྲིམས་དང་ཆོག་ཤེས། བཟོད་སྒོམ་སོགས་ཀྱི་ལེགས་བཤད་དེ་དག་སྐུ་ཚེའི་ནང་ལ་དངོས་སུ་ཕྱག་བཞེས་གནང་བ་དེ་རླབས་ཆེན་རེད། དེར་བརྟེན་ང་ཚོས་སྟོན་པ་སངས་རྒྱས་དང་གྷན་དྷི་ལ་རྗེས་དྲན་ཞུ་བའི་སྐབས་འདིར། སྐྱེས་ཆེན་དམ་པ་དེ་རྣམས་དང་འདྲ་བ་ཞིག་བྱེད་རྒྱུར། རྒྱ་གར་རྒྱལ་ཁབ་འདིའི་གནའ་རབས་སྲོལ་རྒྱུན་གྱི་ལེགས་བཤད་རིན་ཐང་ཅན་དེ་དག་ལ་ཆེ་བསྟོད་ཞུ་དགོས་པ་དང་། དེ་དག་སློབ་སྦྱོང་བྱས་ཏེ་མི་ཉམས་རྒྱུན་འཛིན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། More people. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཉེ་ཆར་བོད་ནས་གསར་དུ་འབྱོར་བའི་བོད་མི་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་ཀྱི་ནང་ལ། གཞིས་ལུས་བོད་མི་རྣམས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་དང་། བོད་ཀྱི་དཀའ་རྙོག་འདི་རྒྱ་ནག་དང་གྲོགས་བསྒྲིགས་ནས་སེལ་ཐབས་བྱེད་དགོས་པའི་སོགས་ཀྱི་བཀའ་སློབ་གནང་བའི་སྙིང་བསྡུས་ཤིག་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་ཉེ་ཆར་ཕྱི་ཟླ་12པའི་ཚེས་4ཉིན་མོ། བོད་ནས་གསར་དུ་འབྱོར་བའི་བོད་མི་250ལྷག་ཙམ་གཙོས་པའི་མི་མང་ཚོ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ཀྱི་ནང་དུས་འགྱུར་བྱུང་ནས་བཙན་བྱོལ་བར་འགྱུར་བའི་དཀའ་ངལ་ཆེན་པོ་འཕྲད་ཡོད་ཀྱང་། བོད་མི་རྣམས་ཀྱིས་བོད་མི་རིགས་ཡིན་པའི་སྙིང་སྟོབས་དང་བློ་གདེང་ཡོད་པ་ཞིག་དགོས་ཞེས་དང་། གཙོ་བོ་གཞིས་ལུས་བོད་མི་རྣམས་ཀྱི་སྙིང་སྟོབས་ཞུམ་པ་མེད་པ་དེར་བསྔགས་བརྗོད་ཡོད་ཅེས་བཀའ་གནང་ཡོད་པ་རེད། སོ་སོའི་མི་རིགས་ཀྱི་སྤོབས་པ་འདི་གལ་ཆེན་པོ་ཞེ་དྲག་རེད། བོད་རྒྱ་ཆེའི་མི་མང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་འདི་དངོས་གནས་ཧ་ལས་པ་རེད། ཅིག་སྐབས་རེ་བའི་སྲོག་གི་ཉེན་ཁ་ཡོད་བསྡད་པའི་ཅིག་འཇིགས་སྣང་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་སོ་སོའི་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སེམས་ཤུགས་ད་ལོ་ཨེ་ནི་60ཟ་མ་ཟིན་ད་འདུག་ཟིན་བྱས་བསྡད་པ་རེད། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ཆ་ཤས་ཤིག་རེད། བྱས་ཙང་ང་གཞིས་ལུས་རྒྱ་ཆེའི་མི་མང་གི་ད་ཁྱེད་རང་ཚོ་དུམ་བུ་ཞིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་འདས་པའི་ད་མི་རབས་ཁ་ཤས་ཅིག་གི་རིང་ལ་ཁྱེད་རང་ཚོས་བོད་མི་རིགས་ཀྱི་དངོས་གནས་ཅིག་སྙིང་སྟོབས་དང་བོད་མི་རིགས་ཀྱི་སེམས་ཤུགས་འཁྱེར་བྱས་བསྡད་པ་འདི་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཞེ་དྲག་ཡག་པོ་ཡིན། གཞིས་ལུས་རྒྱ་ཆེའི་མི་མང་འདི་དེ་དངོས་གནས་དྲང་གནས་ཀྱི་སེམས་ཤུགས་དང་སྙིང་སྟོབས་འདི་འདྲ་ཞིག་འཁྱེར་ནས་བསྡད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ང་ཚོ་བདེན་པ་ཡིན་བསམ་པ་ཅིག་གི་བློ་ལ་ཤར་གྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་སྡོད་ཀྱི་ཡོད། ང་ཚོ་རྒྱ་བོད་ཀྱི་འཐབ་རྩོད་འདི་ཨ་ནི་ཕྱོགས་གཅིག་ནས་ཨ་ནི་མེ་མདའི་སྟོབས་ཤུགས་གོ་མཚོན་གྱི་སྟོབས་ཤུགས་དང་བདེན་པའི་སྟོབས་ཤུགས་ཀྱི་འཐབ་རྩོད་རེད། ང་ཚོ་བོད་པ་བདེན་པའི་སྟོབས་ཤུགས་ཡོད་རེད། རྒྱ་མི་གོ་མཚོན་གྱི་སྟོབས་ཤུགས་ཡོད་རེད། བྱས་ཙང་གོ་མཚོན་གྱི་སྟོབས་ཤུགས་འདི་འཕྲལ་དུ་ཞེ་དྲག་ནུས་པ་ཆེན་པོ་ཡོད་རེད། དེ་ཡུན་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་ཤུགས་ཆེ་གི་རེད་མ་གཏོགས་གོ་མཚོན་གྱི་སྟོབས་ཤུགས་དེ་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་རྒྱ་བོད་ཀྱི་འཐབ་རྩོད་དེ་ཨ་ནི་བདེན་པའི་སྟོབས་ཤུགས་དང་ཨ་ནི་གོ་མཚོན་གྱི་སྟོབས་ཤུགས་ད་འདུག་སེ་འགྲན་བསྡུར་བྱེད་ཡག་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཏན་ཏན་ང་རང་ཚོ་བདེན་པའི་མཐའ་ཏན་ཏན་སེལ་གྱི་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དབར་དཀའ་རྙོག་འདི་རྒྱ་ནག་ལ་གྲོགས་པོ་བསྒྲིགས་ནས་དཀའ་ངལ་སེལ་ཐབས་བྱེད་དགོས་པ་འདི་ནི་དེང་དུས་འཛམ་གླིང་གི་འགྱུར་འགྲོས་གནས་སྟངས་དང་མཐུན་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། ང་ཚོ་བོད་ཡིན་ནའི་ཅིག་ཀྲུང་ཧྭ་རིན་མིན་ཀུང་ཧོ་གོ་ཟེར་ཡག་གི་གུང་ཧོ་ཟེར་ཡག་གོ་ནང་ལ་ད་ང་ཚོ་མཉམ་དུ་ལ་ཡག་འདུག་ང་ཚོ་ཐོབ་ཐང་ཡག་པོ་ཞིག་རྒྱ་མིས་སྤྲད་པ་ཡིན་ན་ང་ཚོ་མཉམ་དུ་བསྡད་ཀྱི་ཡིན་ཟེར་ནས་ང་ཚོ་འདི་བཤད་ཀྱི་ཡོད་རེད། ཤེས་སོང་ང་། རྒྱ་དང་གྲོགས་པོ་བསྒྲིགས་ནས་ང་ཚོ་དཀའ་ངལ་སེལ་བྱེད་ཀྱི་ཡིན་ཟེར་མ་གཏོགས། རྒྱ་དགྲར་བལྟས་ནས་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་དེ་རིང་ཁ་སང་འཛམ་བུ་གླིང་གི་པའི་རྒྱལ་ཁབ་ཆེ་ཚན་ཚོས་དེ་རིང་ཁ་སང་རྒྱ་ནག་གྲོགས་པོ་སྒྲིག་གི་འདུག་བ། ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་རྒྱ་ནག་སྟོབས་ཤུགས་ལྡན་པ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་འདི་མཉམ་དུ་བསྡད་བཞག་ན་འདི་ང་ཚོ་ཁེ་ཕན་རེད་བ། ཤེས་སོང་ང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་བོད་མདོ་ཁམས་དཀར་མཛེས་རྫོང་གི་ཐོག་ལ་དགེ་འདུན་པ་བསྟན་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སོང་བར་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་འདིའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་བ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་སྟོན་པ་ཐུབ་པའི་དབང་པོའི་ཐུགས་རྗེའི་སྤྱན་གྱིས་གཟིགས་པའི་འོག་གྲྭ་བསྟན་དགའ་ལགས་ཀྱི་མཐར་ཐུག་གི་བློས་གཏོང་དང་མངོན་འདོད་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུ་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་འདུག་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ཐུབ་བསྟན་ཆོས་འཕེལ་ལགས་དབུ་བཞུགས་གནང་ཞིང་། གཞོགས་གཡོན་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ། དགེ་འདུན་གྱི་སྡེ་དང་སྲི་ཞུ་བ་རྣམ་པ། མི་མང་བརྒྱ་ཕྲག་བརྒལ་བས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བ་གྲྭ་བསྟན་དགའ་ལགས་དང་འདས་གསོན་ཡོངས་ལ་སྨོན་ལམ་གསུངས་ཡོད་པ་རེད། སྨོན་ལམ་གསུངས་པའི་བར་དུ་དགེ་བསྐོས་ལགས་ཀྱིས་སྐྱབས་ཐོ་སྒྲོག་སྦྱང་གནང་ཞིང་། དཀར་མཛེས་རྫོང་དར་མདོ་གྲོང་ཚོ་ནས་ཡིན་པ། རང་ལོ་63་སོན་པ། གྲྭ་བསྟན་དགའ་ལགས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་པ་རྣམས་ཀྱིས་ཚེ་རབས་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་བག་ཆགས་དང་བཅས་པ་བྱང་ཕྱིར་ད་ནས་མངོན་མཐོའི་རྟེན་བཟང་རིམ། སྐྱབས་ཐོ་སྙན་སྒྲོན་ཞུས་པའི་རྗེས་སུ་སྲིད་སྐྱོང་མཆོག་གིས་རང་ལུས་མེར་སྲེག་པ་གྲྭ་བསྟན་དགའ་ལགས་ཀྱི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུས་འདུག། རྒན་བསྟན་དགའ་ལགས་དགུང་ལོ་63་བྱས་པ་ནས་ཨ་ནི་རང་ལུས་མེར་སྲེག་བཏང་གནང་བྱས་འདས་གྲོངས་སུ་ཕེབས་ཤག། འདིའི་ཆེད་དུ་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་བའི་གཙོ་བོ་དེ་ཡིན། ད་ལོའི་ལོ་2017་ལོ་ནང་རང་ལ་རང་ལུས་མེར་སྲེག་བཏང་མཁན་ལྔ་བྱུང་ཤག། ལྔ་ནས་གསུམ་དེ་དཀར་མཛེས་ཁོངས་རང་ནས་བྱུང་ཤག། དེའི་སྔོན་ལ་དབང་ཕྱུག་ཚེ་བརྟན་ལགས་རེད། པད་མ་རྒྱལ་མཚན་ལགས་རེད། འདི་གའི་སྐོར་ནས་དེ་སྔ་ཞུས་གྲུབ་པ་ཡིན། དེ་ནས་བསྟན་དགའ་ལགས་སྐོར་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་Washington Post་གཙོས་པའི་གསར་འགྱུར་ཁག་ནས་གང་ལ་གང་འཚམ་ཅིག་ཐོན་ཤག་ཞེས་ཅིག་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་རང་ལུས་མེར་སྲེག་གི་གནས་ཚུལ་ཚུད་པའི་བོད་སྤྱིའི་གནད་དོན་ཕྱོགས་བསྡོམས་ཀྱིས་རྒྱ་ནག་གཞུང་གིས་བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་གནང་དགོས་པའི་རེ་སྐུལ་ཞུས་འདུག། ད་ནི་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཉེ་ཆར་ད་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་གཉིས་པ་ཐོག་ལ་འདེམས་ཐོན་བྱུང་བ་རེད། ད་ནི་ཁོང་ཕྱག་རོགས་ཨ་ནི་དྲུག་འདེམས་ཐོན་བྱུང་བ་རེད། ད་ལས་ཡུན་གཉིས་པ་འདི་2018་ཀྱི་སྤྱི་ཟླ་3་པ་ནས་འགོ་བཙུགས་གནང་དགོས་པ་རེད། རྒྱ་ནག་འགོ་ཁྲིད་ཚོ་ཡིན་པ་ཡིན་ན་ཡང་རང་ལུས་མེར་སྲེག་བཏང་མཁན་150་གཙོས་པའི་བོད་ནང་ལ་ཁོར་ཡུག་ཆེད་དུ། འགྲོ་བ་མིའི་ཐོབ་ཐང་ཆེད་དུ། བསྟན་པ་ཆབ་སྲིད་ཆེད་དུ་སྐུ་ལས་སྐྱོན་མཁན་མང་པོ་ཅིག་ཡོད་བཞག་པ་འདི་གས་ཀྱི་དཀའ་ངལ་ངོས་འཛིན་པའི་ཐོག་ནས། ད་ལྟའི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་ལམ་ལྷོང་འགྲོ་གི་མེད་པ། བོད་ནང་ལ་ཡིན་པ་ཡིན་ན་ཡང་བོད་མི་ཚོ་ལ་གདུག་རྩུབ་ག་ཚོད་བཏང་བ་ཡིན་པ་ཡིན་ན་ཡང་ཞུམ་པ་མེད་པའི་སྙིང་སྟོབས་ཡོད་པའི་ཐོག་ནས་རྩ་དོན་ལ་སྐུ་ལས་སྐྱོན་གྱི་ཡོད་པ་དེ་ལོ་60་འགྲོ་གི་ཡོད་པ་ཡིན་ན་ཡང་སྐུ་ལས་སྐྱོན་གྱི་ཡོད་པ་དེ་ནམ་ཡང་མ་བརྗེད་པའི་ཐོག་ནས་གོང་ས་མཆོག་གི་དགོངས་པ་ལྟར་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་གནང་ཡ་ཤིན་ཏུ་གལ་ཆེན་པོ་ཡིན་པ་འདི་རྒྱ་ནག་གི་འགོ་ཁྲིད་ཚོ་གིས་མཁྱེན་དགོས་ཡ། འདིའི་ཐོག་ལ་ལག་བསྟར་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག། འདི་སོང་ཙང་ངས་ད་རེས་གོ་སྐབས་དེ་བརྒྱུད་བྱས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡིན་པ་ཡིན་ན་ཡང་ཨ་ནི་རེ་འདུན་ཞུ་ཡས་འདི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གྲ་སྒྲིག་གནང་པའི་མཆོད་འབུལ་དུ་ཕེབས་མཁན་ཚོར་གསོལ་ཇ་ཕུལ་བ་དང་གྲྭ་བཙུན་སྔགས་གསུམ་ལ་འབུལ་བ་ཧིན་སྒོར་100་རེ་ཕུལ་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གིས་ཉེ་ཆར་བཀའ་ཁྱབ་ཞིག་གནང་བའི་དགོངས་དོན་ལྟར། བྱང་ཨ་མི་རི་ཀའི་ནང་ལ་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་རྗེས་སུ་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀྱི་ལས་འགན་ཡིག་ཆ་སོགས་རྩིས་སྤྲོད་རྩིས་ལེན་ཆ་ཚང་བ་ཞིག་ལེགས་གྲུབ་བྱུང་སྟེ། ཤེས་རིག་བཀའ་བློན་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་ཀྱིས་ཕྱི་ཟླ་12་པའི་ཚེས་1་ནས་བཟུང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་གཞུང་འབྲེལ་གྱི་འགན་འཁུར་ཁག་དབུ་འཛུགས་གནང་ཡོད་པ་རེད། ད་རེས་ཉེ་ཆར་འདི་ག་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཏོན་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཐོག་པ་སྐུ་ཞབས་སྤེན་པ་ཚེ་རིང་ལགས་དང་། སྤྲོད་དཔང་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ཞབས་ཚེ་དབང་ཕུན་ཚོགས་ལགས་དང་། དེ་བཞིན་སྐུ་ཚབ་དོན་གཅོད་གསར་པ་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་བཅས་ལྷན་འཛོམས་ཀྱི་ཐོག་ལ། ཕྱི་ཟླ་11་པའི་ཚེས་28་ནས་སྐུ་ཚབ་དོན་གཅོད་གསར་རྙིང་གི་ལས་འགན་རྩིས་སྤྲོད་རྩིས་ལེན་གྱི་ལས་དོན་ཁག་འགོ་འཛུགས་གནང་སྟེ། ཕྱི་ཟླ་11་པའི་ཚེས་30་ཉིན་མོ་རྩིས་སྤྲོད་རྩིས་ལེན་ཆ་ཚང་མཇུག་སྒྲིལ་ལེགས་གྲུབ་བྱུང་སྟེ། ཕྱི་ཟླ་12་པའི་ཚེས་1་གི་ཉིན་མོ་སྐུ་ཞབས་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་པའི་གཞུང་འབྲེལ་གྱི་ལས་འགན་ཁག་འགོ་འཛུགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཉེ་ཆར་ཕྱི་ཟླ་11་པའི་ཚེས་7་གྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ནས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ཞབས་སྤེན་པ་ཚེ་རིང་ལགས་ལ་རིང་མིན་ཕྱི་ཟླ་11་པའི་ཚེས་30་ནས་བཟུང་སྐུ་ཚབ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་པའི་བཀའ་ཁྱབ་ཞིག་ཐོག་མར་གསལ་བསྒྲགས་གནང་ཡོད་པ་དང་། དེ་རྗེས་ཕྱི་ཟླ་11་པའི་ཚེས་18་ཀྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གནང་བའི་རྒྱུ་མཚན་གསལ་བཤད་དོན་ཚན་10་ཅན་ཞིག་གནང་བ་གཞིར་བཟུང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་རྙིང་གི་ལས་འགན་དང་ཡིག་ཆ་སོགས་རྩིས་སྤྲོད་རྩིས་ལེན་གྱི་ལས་དོན་ཁག་ལེགས་གྲུབ་བྱུང་ཡོད་པ་རེད། ཡང་ད་རེས་ཉེ་ཆར་བྱང་ཨ་མི་རི་ཀའི་ནང་ལ་བོད་ཀྱི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་རྗེས་སུ་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀྱི་ལས་འགན་རྩིས་སྤྲོད་གནང་བའི་རྗེས་ལ། སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གནད་དོན་འདིའི་ཐད་ལ་ཁོང་རང་གི་དགོངས་ཚུལ་གསལ་བཤད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་མཆོག་གིས་སྐུ་ཚབ་དོན་གཅོད་ཀྱི་ལས་འགན་མཚམས་འཇོག་སྐོར་གྱི་གསལ་བཤད་ཆེད། དེ་རིང་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སོང་། དེ་ཡང་ཟླ་བ་སྔོན་མའི་ཚེས་7་ཉིན་བཀའ་ཤག་ནས་ཨ་རིའི་སྐུ་ཚབ་དོན་གཅོད་དུ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བསྐོ་གཞག་གིས་ཕྱི་ཟླ་12་པའི་ཚེས་1་ནས་ལས་འཁུར་ཞུ་རྒྱུ་ཡིན་སྐོར་གྱི་གསལ་བསྒྲགས་ཤིག་གནང་བ་ནས་བཟུང་། འདས་པའི་བདུན་ཤས་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་ལས་མཚམས་འཇོག་ཏུ་བཅུག་པ་དེ་བཀའ་ཤག་ནས་གནང་ཕྱོགས་འགྲིག་མིན་གྱི་ལབ་གླེང་སྣ་ཚོགས་ཤིག་བྱུང་བཞིན་ཡོད་པ་མ་ཟད། ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་མཆོག་ནས་དོན་གཅོད་ཀྱི་ལས་འཁུར་མཚམས་འཇོག་གནང་བའི་རྗེས་དེ་དང་འབྲེལ་བའི་གསལ་བཤད་གནང་རྒྱུ་ཡོད་སྐོར་གསུངས་པ་བཞིན། དེ་རིང་བཞུགས་སྒར་དུ་ཕེབས་ནས་ནོར་བུ་གསོལ་མགྲོན་ཁང་དུ་ཆུ་ཚོད་4་མིན་ཙམ་གྱི་རིང་གསར་འགོད་ལྷན་ཚོགས་ཤིག་གནང་སོང་བ་དང་། དེའི་སྐབས་ཁོང་ལ་ནང་དོན་ཡོངས་རྫོགས་སྙིང་བསྡུས་ཤིག་གི་ནང་དུ་གསུང་རོགས་ཞེས་ཞུ་སྐབས། ད་རིང་འདི་དངོས་གནས་བྱས་ན་མང་ཚོགས་ལ་ཡ་ཐོག་མའི་འཆར་གཞི་ལ་ཉི་མ་གསུམ་ཞིག་གསར་འགོད་གསལ་བསྒྲགས་བྱས་རྗེས། བཀའ་ཤག་གི་དོན་ཚན་10་ཟེར་ཡ་འདི་ཚུར་དོན་ཚན་གསུམ་ནང་བསྡུས་ཡོད་རེད། དོན་ཚན་གསུམ་ནང་ནས་ད་གཅིག་འདི་གང་ལྟར་ཡིད་ཆེས་བློས་འགེལ་བྱེད་མ་ཐུབ་ཡ་ཟེར་ཡ་དེ་རེད། གཉིས་པ་འདི་ནི་ཨ་ནི་ལས་དོན་བཀའ་ཤག་གི་ཐུགས་རེ་ལྟར་ལས་དོན་མ་འགྲུབ་པ་ཟེར་ཡ་དེ་རེད། གསུམ་པ་འདི་ནི་ཨ་ནི་དེ་ཇ་སྤུ་སྣོན་གྱི་གོང་བཀུར་བརྩི་བཀུར་ཞུ་མ་སོང་གསུང་ཡ་དེ་རེད། དེ་ཚོ་གསུམ་དང་འབྲེལ་བ་ཡོད་པའི་གི་ད་དོན་ཚན་10་ནང་ལོགས་ནས་ངས་དོན་ཚན་10་འདི་བསྡོམས་བརྒྱབ་ནས་ཅིག་ཞུས་ཡོད། དོན་ཚན་དང་པོ་དང་10་པ་འདི་ནི་སྔོན་གླེང་དང་མཇུག་བསྡོམས་བཟོ་འདྲ་ཅིག་རེད་ཤག་དེའི་ནང་ལ་ནང་དོན་འདི་སྐྱོན་ཆེ་ཤག་ཟེར་ནས་གས་གསུང་ཡ་མི་འདུག་དོན་ཚན་གཞན་པ་གསུམ་ནི་གཉིས་འདི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཡི་གེ་བཏང་ཡིན་གསུང་ཡ་དང་། སྤྱི་ཟླ་7་པའི་ཚེས་5་ལ་ཡ་ང་ལ་ཉེན་བརྡ་མཐའ་མ་ཟེར་ཡ་དེ་གསུམ་འདི་ཆགས་བསྡད་ཀྱི་འདུག་དེ་10་ནང་ནས་ལྔ་དེ་བྱས། དེ་ནས་དོན་ཚན་བཞི་གཅིག་ནི་ཨ་ནི་སྔས་མ་ཡིག་ཐོག་དང་ངག་ཐོག་གཉིས་ཀ་ནས་གསུངས་མ་མྱོང་ངས། དེ་གའི་ཚང་མ་སྤྱི་ཟླ་7་པའི་ཚེས་25་སྔོན་ལ་བྱུང་བཞག་པའི་གི་གནས་སྟངས་དེ་གའི་དེ་ཉེན་བརྡ་ནང་ལོགས་ལ་མེད་སྐྱོ། ཉེན་བརྡ་མཐའ་མ་ཟེར་ཡ་དེ་ནང་ལ་མེད་སྐྱོ། ད་ལྟ་གསར་པ་ད་བསམ་སྟངས་དྲན་སྐྱེད་ཀྱི་དོན་ཚན་བཞི་བྱས། ཨ་ནི་དོན་ཚན་དགུ་པ་འདི་ཤར་གླིང་ཟླ་སྒྲོན་ལགས་དང་ད་ལྟ་ཌི་སི་ཁུལ་ལ་གཅིག་བཤད་བཤད་ཟེར་ཡ་དེ་དོན་ཚན་10་ཚང་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་ཁ་སྐོང་གི་དོན་ཚན་ཞིག་ལབ་འདུག་ཡོད། དོན་ཚན་དགུ་པ་དེ་འདུག་བྱས་བྱས་དོན་ཚན་10་འདུག་བྱས་ནས་གསུངས་ཡོད་དུས་དོན་ཚན་གསུམ་ལ་བསྡུས་ཡོད་པ་དེ་དོན་ཚན་གསུམ་དང་འབྲེལ་བ་ག་རེ་ཡོད་པ་དེ་དོན་ཚན་རེ་རེ་རེ་བྱས་ནས་ངས་འགྲེལ་བཤད་བརྒྱབ་བྱས་ད་རིང་ཞུ་དགོས་ཡ་དེ་ག་དེ་ཆ་ཚང་ཅིག་ཡིག་ཆ་དང་བཅས་ནས་དཔང་རྟགས་དང་བཅས་པ་ལོ་རྒྱུས་ཟླ་དུས་ཚེས་གྲངས་ཆ་ཚང་ཡ་བོད་མིའི་སྒྲིག་འཛུགས་ལ་ཕྱག་བྲིས་ཕུལ་བཞག་པ་དང་མར་བཀའ་ལན་ག་རེ་འབྱོར་བཞག་པ་དང་ཆ་ཚང་བ་ཅིག་ང་རང་རྩ་ལ་གང་ཡོད་པ་འདི་དཔང་རྟགས་དང་བཅས་པ་འདུག་བྱས་ནས་ཕུལ་ཡོད། འདི་མང་ཚོགས་ཀྱིས་དཔྱད་པ་གནང་རོགས་གནང་། ཡིག་ཆ་འདི་གའི་འདི་ཆེད་མངགས་ངས་བྲིས་བྱས་གང་ལྟར་དཔང་རྟགས་དང་བཅས་པའི་ཤོག་གྲངས་96 97་བྱས་ཡོད། ཤོག་གྲངས་96 97་འདི་ལ་ཡ་ཡི་གེ་ཀློག་ཤེས་མཁན་དེ་འདྲ་ཡིན་པ་ཡིན་ན་ཡི་གེ་ཀློག་བྱས་སོ་སོ་སོ་གི་དཔྱད་པ་གནང་རོགས་གནང་། ཡིན་གཅིག་མིན་གཅིག་ང་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ངས་ཞུ་གི་མེད། དྲང་པོ་ག་བ་ཡིན་ན་དེ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་མི་མང་གིས་ད་ལྟ་ལས་འགུལ་སྤེལ་ཡ་ཚོ་དྲང་པོ་དགོས་ཀྱི་འདུག་ཟེར་ནས་ལས་འགུལ་སྤེལ་གྱི་ཡོད་རེད། དེ་ཡིན་ཙམ་པ་ལ་ཡ་ང་ཚོ་འདི་དམངས་གཙོའི་གི་གཞུང་ཅིག་ད་ལྟ་བཙན་བྱོལ་ནང་ལ་ཡོད་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ལ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་དང་དྲང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་འདི་སྤྱི་པ་ལ་སྨན་པའི་གི་ཆེད་དུ། ད་ལྟ་བར་དུ་ལས་ཀ་བྱས་པ་ཡིན་ལ་ད་ལྟའི་གི་གསར་འགོད་གསལ་བསྒྲགས་དང་གསལ་བཤད་འདི་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡང་སྤྱི་པ་ལ་ཅིག་ཕན་རོགས་བྱེད་ན་བསམ་ནས། མ་འོངས་པ་དེ་འདྲའི་གི་སྐྱོན་ནོར་འཁྲུལ་མ་ཡོང་རོགས་བྱེད་ན་བསམ་ནས་བསམ་བློ་འདི་འཁྱེར་བྱས་ཨ་ནི་ངས་གསར་འགོད་གསལ་བསྒྲགས་བྱས་པ་ཡིན་ཞེས་ཞུ་ཡ་ཡིན། དེ་སྔོན་ཕྱི་ཟླ་11་པའི་ཚེས་9་ཉིན་སྲིད་ཚབ་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྤེན་པ་ཚེ་རིང་ལ་འཕོ་འགྱུར་གནང་དགོས་པའི་རྒྱུ་མཚན་གསུངས་པ་ཞིག་གསན་རོགས་གནང་། ཉེན་བརྡ་ཡི་གེ་བཏང་བཞག་རྒྱུ་གི་ཡི་གེའི་ནང་གི་དོན་ཚན་རེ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 ་ལ་བརྟེན་བྱས་ནས་ནི་མ་འགྲིག་པ་རེད་བྱས་པ་རེད། མ་འགྲིག་པ་རེད་བྱས་པ་རེད། དེ་ཚོ་བསྡོམས་པས་ཀྱང་བྱས་པ་རེད་ཟེར་ཡ་ཡོད་མ་རེད། དེ་ཚོའི་ཐོག་ནས་ག་རེ་སྟོན་ཡོང་གི་རེད་ཟེར་ན། ནི་ཅིག་ཕྱག་ལས་གནང་ཕྱོགས་དེ་གས་དེ་ཇ་སྤུ་སྣོན་གྱི་སྒྲིག་འཛུགས་ནང་བཞིན་ཅིག་ད་ཡོང་གི་མེད་པ། ཕ་གི་ལས་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཡོད་པ། ད་འདི་ནས་འགན་བཞེས་མཁན་སྐུ་ཚབ་དོན་གཅོད་ཟེར་དུས། བཀའ་ཤག་དང་སྐུ་ངོ་སྲིད་སྐྱོང་ཙམ་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྦྱར་བསྡད་ཡོད་རེད་བ། དེ་ཚོ་དང་འབྲེལ་བའི་ཐོག་ནས་མར་ཅིག་ཡིད་ཆེས་བློས་འགེལ་ག་ག་བྱེད་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་གིས་ད་མཚོན་རྟགས་དུ་མ་སོང་ནས་སྟོན་ཡོང་གི་ཡོད་དུས། དེ་འདྲས་ལ་བརྟེན་བྱས་ནས་ཐག་གཅོད་དེ་བྱེད་དགོས་བྱུང་བ་རེད་མ་གཏོགས། ཅིག་གི་འཛིན་སྐྱོང་གི་གནས་ཚུལ་ད་ལྟ་གང་དང་གང་ཡོད་པ་དེ་ཚོ་རེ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 ་མ་འགྲིག་པའི་ཐོག་ནས་བཀའ་ཆད་བཏང་བཞག་པ་སོགས་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། སྤེན་པ་ཚེ་རིང་ལགས་ཀྱིས་ད་ལན་གྱི་གནད་དོན་དེ་དང་འབྲེལ་ནས་ད་དུང་གསལ་བཤད་གནང་དགོས་བྱུང་ཚེ་གནང་རྒྱུ་ཡོད་སྐོར་ཡང་གསུངས་སོང་། ཨ་མི་རི་ཀའི་2016་གི་སྲིད་འཛིན་འོས་བསྡུའི་སྐབས་ལ་ར་ཤི་ཡས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་དམིགས་བསལ་དྲི་ཞིབ་འདིའི་ནང་ལ་སྲིད་འཛིན་ཊམ་གྱི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ཟུར་པ་མའི་ཀལ་ཧྥ་ལིན་གྱིས་ཁོང་རང་གིས་ར་ཤི་ཡ་དང་མཉམ་དུ་འབྲེལ་བའི་སྐོར་ལ་གཞུང་གི་དྲི་ཞིབ་པ་ཚོ་ལ་གནས་ཚུལ་དྲང་བདེན་བཤད་མེད་པའི་ནག་ཉེས་ངོས་ལེན་བྱས་པ་འདིས་སྲིད་འཛིན་ཊམ་གྱི་སྲིད་གཞུང་གི་ནང་ལ་ཉེ་བའི་གནད་ཡོད་མི་སྣ་གཞན་ཁག་གི་ཐོག་ལ་ཡང་ཤུགས་རྐྱེན་ཡོང་སྲིད་པ་ཞིག་ཆགས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ཟུར་པ་སྐུ་ཞབས་མའི་ཀལ་ཧྥ་ལིན་གྱིས་གཞུང་གི་དྲི་ཞིབ་པ་ཚོ་ལ་གནས་ཚུལ་དྲང་བདེན་བཤད་མེད་པའི་ནག་ཉེས་ངོས་ལེན་བྱས་པའི་ཉི་མ་གཉིས་ཀྱི་རྗེས་སུ། སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ། ཉེས་འཛུགས་དེ་དག་ནི་རྫུན་བཟོ་བྱས་པའི་གསར་འགྱུར་རེད་ཅེས་གསུངས་ནས་ངོས་ལེན་གནང་གི་མེད་པ་རེད། དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མིའུ་ལར་གྱིས་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡ་ཡིས་ཐེ་གཏོགས་བྱས་ཡོད་མེད་དང་། སྐུ་ཞབས་ཊམ་གྱི་འོས་བསྡུ་ལས་འགུལ་གྱིས་ར་ཤི་ཡའི་གཞུང་དང་མཉམ་དུ་ངན་པ་ལག་འབྲེལ་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གནང་བཞིན་པའི་ཆ་ཤས་སུ། སྲིད་འཛིན་ཊམ་གྱིས་སྐབས་དེའི་དབུས་ཞིབ་དཔྱོད་ལྷན་ཁང་གི་འགོ་འཛིན་ཇེམ་སི་ཁོ་མི་ལ་མཱ་ཀེལ་ཧྥི་ལིན་གྱི་ཐོག་ལ་དྲི་ཞིབ་དེ་དག་མཚམས་འཇོག་བྱེད་རྒྱུར་བརྒྱུད་སྐུལ་གནང་ཡོད་མེད་དང་། དེའི་རྗེས་སྐུ་ཞབས་ཇེམ་སི་ཁོ་མི་གནས་དབྱུང་བཏང་པ་དེ་ཡིས་ཁྲིམས་ལུགས་ལ་འགོག་རྐྱེན་བཟོ་ཐབས་བྱས་ཡོད་པའི་ཁྲིམས་ཉེས་བྱུང་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གནང་བཞིན་པ་རེད། སྲིད་འཛིན་ཊམ་གྱི་རྒྱལ་དོན་སྲུང་སྐྱོབ་བློ་འདོན་པ་ཟུར་པ་མཱ་ཀེལ་ཧྥི་ལིན་གྱིས་དབུས་ཁྲིམས་ཞིབ་ཁང་གི་མདུན་དུ། ཁོང་གིས་ར་ཤི་ཡའི་གཞུང་ཚབ་པ་སར་ཀེ་ཁེ་སི་ལི་ཡག་དང་མཉམ་དུ་གླེང་མོལ་གྱི་འབྲེལ་བ་བྱུང་བ་དེའི་སྐོར་ལ། ཨ་རིའི་གཞུང་གི་དབུས་ཞིབ་དཔྱོད་ལྷན་ཁང་གི་དྲི་ཞིབ་པ་ཚོ་ལ་གནས་ཚུལ་དྲང་བདེན་བཤད་མེད་པའི་ནག་ཉེས་ངོས་ལེན་བྱས་ཡོད་པ་རེད། སྐུ་ཞབས་མཱ་ཀེལ་ཧྥི་ལིན་ནི་སྔ་ལོ་སྐུ་ཞབས་ཌོ་ནལ་ཊམ་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ནང་ལ་ཆེས་བློ་ཉེ་དང་གནད་ཡོད་མི་སྣ་ཞིག་ཡིན་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌམ་ཤིབ་ཀྱིས། སྐུ་ཞབས་མཱ་ཀེལ་ཧྥི་ལིན་གྱིས་སྐུ་ཞབས་ཊམ་གྱི་མཐོ་རིམ་མི་སྣའི་བཀོད་ཁྱབ་དང་གནས་ཚུལ་ཤེས་རྟོགས་ཡོད་པའི་ཐོག་ནས་འབྲེལ་བ་དེ་དག་གནང་ཡོད་པ་མངོན་གསལ་ཡིན་པར་བརྟེན། ར་ཤི་ཡའི་འབྲེལ་བའི་སྐོར་གྱི་གྱོད་གཞི་འདི་ད་ལྟ་མཇུག་སྒྲིལ་བྱེད་རྒྱུར་དུས་ཚོད་འགོར་གྱི་རེད་ཅེས་གསུངས་ཡོད་པ་རེད། དམིགས་བསལ་དྲི་ཞིབ་པ་རོ་བར་མིའུ་ལར་གྱིས་2016གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡ་དང་ངན་པ་ལག་འབྲེལ་ཡོད་པའི་གྱོད་གཞི་འདིའི་ནང་སྲིད་འཛིན་ཊམ་གྱིས་འོས་བསྡུའི་ལས་འགུལ་གྱི་འབྲེལ་ཡོད་མི་སྣ་མཱ་ཀེལ་ཧྥི་ལིན་ཐེ་བའི་མི་བཞི་ལ་ནག་ཉེས་གྱོད་འཛུགས་བྱས་ཡོད་པ་རེད། དེའི་སྔོན་དུ་ཕྱི་ཟླ་10པའི་ཚེས་30ཉིན་མོ་ཌོ་ནལ་ཊམ་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་འགོ་འཛིན་ཟུར་པ་པོལ་མ་ན་ཧྥོར་དང་། ཡང་འོས་བསྡུ་ལས་འགུལ་གྱི་ནང་ལ་མཐོ་རིམ་འགན་འཛིན་པ་རིག་གེས་རྣམ་གཉིས་ལ་ར་ཤི་ཡ་དང་ངན་པ་ལག་འབྲེལ་གྱི་གྱོད་གཞི་འདིའི་ནང་ལ་ཉེས་དོན་12ཀྱི་ཐོག་ནས་ཁྲིམས་འགལ་ནག་ཉེས་གྱོད་འཛུགས་བྱས་ཟིན་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།